ཨོ་ཨ་ནི་སླར་ཡང་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། དེ་དེ་རིང་ཨ་ནི་གནས་ཚུལ་ཨ་ནི་ཧ་ཅང་གི་ཡང་གལ་ཆེན་པོ་དང་ཨ་ནི་ཛ་དྲག་ཅིག་ཨོ་རྣམ་པ་ཚོ་གི་ད་ཨ་ནི་ཅིག་ཞུ་ཡ་ཅིག་ཡོད། དེ་རྣམ་པ་ཚོ་གི་ཡོང་ནི་ཡག་པོ་བྱས་ནས་ཨ་ནི་ཉན་གི་རེད་དྲན་ནས་ཨ་ནི་འདི་ཡོད། དེ་སྐད་རིགས་མི་འདྲ་བ་གཉིས་ཀྱི་ཐོག་ནས་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་བྱས་ནས་ད་གཞན་ཕན་བཤད་སྒྲུབ་གླིང་ལབ་ཡ་དེ་གཞན་ཕན་ལབ་ཡ་དེ་གཙོ་བོ་ད་མི་གཅིག་ལ་ཨ་ནི་ཕན་པ་སྒྲུབ་ཐུབ་ན་དམིགས་ཡུལ་གཙོ་བོ་དེ་ཨ་ནི་འདི་ཆགས་བསྡད་ཡོད་རེད། སོང་ཙང་ད་འདི་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་དང་ང་རང་གི་ཨ་ནི་མི་ཚེ་ནང་ལ་མཐོང་གི་འདུག་ཨ་ནི་འདི་ཧ་ཅང་ང་མི་དང་མི་གཅིག་མི་གཅིག་ང་རང་མི་ཚོ་ལ་ག་ཚོད་ཀྱི་ཨ་ནི་གལ་ཆེན་པོ་ཡིན་མིན་ལབ་ཡ་དེ། འོ་དེ་རྣམ་པ་ཚོ་གིས་ཨ་ནི་ངེས་པར་དུ་ཨ་ནི་གསན་རོགས་ཞུ་ཡིན་རོགས། དང་པོ་ཁོ་རང་ནས་ག་རེ་ལབ་པ་ན་ང་རང་ཚོ་ག་ཚོད་གལ་ཆེན་པོ་ཡིན་མིན་ལབ་ཡ་དེ། དངོས་གནས་དྲང་གནས་འདི་ཕན་གྱི་ཡོད་པ་ཡིན་ན་ག་ཚོད་ཉན་ན་ཨ་ནི་ཤེར་དེ་གང་མང་མང་གནང་རོགས་ཅིག་ཞུ་ཡིན། ཨ་ནི་འདི་དེ་ངས་ག་རེ་ལབ་ན་སྐད་རིགས་མི་འདྲ་བ་གཉིས་ཀྱི་ཐོག་ནས་ཞུ་ཡ་ཡོད། གཙོ་བོ་ད་ང་རང་ཚོ་གི་བོད་སྐད་རེད། གཉིས་པ་ང་རང་ཨ་ནི་ལ་དྭགས་ཀྱི་སྐད་ཀྱི་ཐོག་ནས་འོ་སྐད་རིགས་གཉིས་ཀྱི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་ང་རང་ཚོ་ག་རེ་རེད་ཟེར་ན་ད་དེ་ཡིན་ནི་ཞུ་དགོས་གནད་འགག་གཙོ་བོ་ག་རེ་ཡིན་ལབ་པ་ན་ད་ང་རང་ཚོ་གི་ནི་ད་ཨ་ནི་སྲུང་སྐྱོབ་ཀྱི་ཐོག་ལ་རེད། གཙོ་བོ་ད་ཨ་ནི་ལུས་ཀྱི་བདེ་ཐང་ལ་ལུས་ཀྱི་ཐོག་སྲུང་སྐྱོབ་ལབ་ན་མི་འདུག་དེ་ནི་ང་རང་ཚོ་གི་ད་ཨ་ནི་ཅ་དངོས་ལ་ག་རེ་ན་དེ་ཐོག་ལ་ནི་སྲུང་སྐྱོབ་ལབ་ན་མི་འདུག་འོ་ད་དེ་ཐོག་ལ་གཙོ་བོ་དེ་ཐོག་ལ་ཞུ་ཡ་ཡིན། ད་ང་རང་ཚོ་ད་དེ་ལོ་ད་ང་རང་ཚོ་ད་ཨ་ནི་ནང་མང་ཆེ་ད་ང་རང་ཚོ་ཆིབས་བསྒྱུར་རྡོ་རྗེ་གདན་ཕྱོགས་ལ་ཨ་ནི་བོད་ག་ཡ་བཞུགས་འདུག་ཨ་ནི་རྒྱ་གར་སྐད་ནང་ལ། དེ་ནས་ང་ཚོ་ཨ་ནི་རྡོ་རྗེ་གདན་ལ་ང་རང་ཚོ་ཨ་ནི་ཆིབས་བསྒྱུར་གནང་དང་གནང་བཞིན་པ་རེད། རྩ་བའི་བླ་མ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ཨ་ནི་ང་རང་ཚོའི་གི་ཨ་ནི་ཁོག་པའི་ཨ་ནི་སྙིང་ལ་ནི་མི་འདུག་ལྟ་བའི་མིག་ལ་ནི་མི་འདུག་ཨ་ནི་ཁོང་ང་རང་ཚོ་ཨ་ནི་གསུང་ཆོས་གནང་དང་གནང་བཞིན་པ་རེད། ད་ང་ཚོ་དེ་ཐོག་ལ་ང་རང་ཚོ་གསུང་ཆོས་གནང་ཡ་ལ་དེ་ང་རང་ཚོ་འདི་ལ་གསུང་ཆོས་ལ་མང་ཆེ་མི་མང་པོ་ཅིག་འདུ་འཛོམས་གནང་ནས་ང་རང་འདི་འདྲ་བྱས་ནས་ནི་ཕེབས་ཀྱི་ཡོད་རེད། སོང་ཙང་ད་དེ་ལ་ང་རང་ཚོ་གི་ག་རེ་ལབ་ན་གཙོ་བོ་ང་རང་ཚོ་དེ་ལ་ནི་གཟབ་གཟབ་བྱེད་དགོས་ཡ་གཙོ་བོ་གནད་འགག་དེ་ག་རེ་རེད་ལབ་པ་ན་ད་ང་རང་དེ་སྐབས་དུས་ལ་ད་ང་རང་ཚོ་གི་ནི་ཅ་ལག་འདྲ་བོ་ནི་བརླག་ཡ་ཉེན་ཁ་དང་འོ་ད་མི་མང་པོ་ཞིག་ཕར་ཚུར་འཛོམས་བྱེད་འོང་དུས་ཨ་ནི་མི་ཨ་ནི་ལོ་ཆེན་པོ་དེ་ཚོ་ལ་ནི་དེ་འདྲས་ཀྱི་ཨ་ནི་མི་མང་པོ་དཀྱིལ་མ་དེ་ལ་ནི་དེ་འདྲས་ཀྱི་ཡང་ཕར་འཕུར་གི་དེ་འདྲས་བྱས་ནས་ནི་བརྡབ་གསིག་རྒྱག་ཡ་དེ་འདྲས་ཀྱི་དེ་འདྲས་ཉེན་ཁ་ཡོང་མི་སྲིད་པ་མ་རེད། འོ་སོང་ཙང་དེ་རྣམ་པ་ཚོ་གི་ཆ་ཚང་གི་ཨ་ནི་ངེས་པར་དུ་ཨ་ནི་གཅིག་དང་གཅིག་རོགས་པ་བྱས་ནས། འོ་དེ་ནས་སུ་དང་སུ་ཅིག་ཡིན་ན་ཨ་ནི་ཕར་ཚུར་ལ་ནི་རོགས་པ་ཡིན་གཅིག་མིན་གཅིག་ག་ནི་བྱེད་རོགས་ཅིག་ཞུ་ཡ་ཡིན། སྤྱིར་བཏང་ནས་ད་ང་རང་ཚོ་ལ་དེ་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འོ་བོད་གཞུང་གི་ནི་གཞོན་ནུ་ཚོགས་པ་ཅིག་ཁོ་ན་ཁོང་ཚོ་གི་ནི་དེ་ནས་ནི་ང་ཚོ་ལ་ནི་རོགས་པ་བྱེད་བསྡད་མཁན་ཅིག་ཁོ་ན་ཁོང་ཚོ་ཕེབས་ཤག་ཁོང་ཚོ་ལ་ནི་ཆ་ཚང་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། དེ་ནི་གཙོ་བོ་ང་རང་ཚོ་གི་ད་ང་རང་ཚོ་གཙོ་བོ་ག་རེ་རེད་ད་ང་རང་སོ་སོའི་ངོས་ནས་ག་ཚོད་ཉན་ན་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མི་གཅིག་དང་གཅིག་སྒོ་ནས། ཨོ་ད་ཁོང་ཚོ་ཚོགས་པ་མི་ནང་ལ་མི་20་30་མ་ནི་མེད་ན་ང་ཚོ་ད་དེ་ནས་འགྲོ་དུས་སྐབས་དུ་རྦད་མི་སྟོང་སྟོང་དེ་ནས་འགྲོ་གི་ཡོད་རེད། སོང་ཙང་ཕེབས་མཁན་དེ་འདྲ་ཡོད་རེད་བ། སོང་ཙང་དེ་ང་རང་ཚོ་ཆ་ཚང་མི་གཅིག་དང་གཅིག་ངོས་ནས་ནི་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་རེད་ཞུ་ཡ་ཡིན། ད་གཟབ་གཟབ་བྱེད་དགོས་ཡ་ལ་གཙོ་བོ་ག་རེ་རེད་ཟེར་ན་ད་ང་རང་ཚོ་གཙོ་བོ་ད་ང་རང་ཚོ་གི་ནི་གཟུགས་པོ་ང་ནི་བདེ་ཐང་ག་ཚོད་ག་འདྲ་བྱེད་ནི་ཡོད་ག་ནི་ཐབས་ཤེས་དེ་བཏང་ནས་དེ་རྣམ་པ་ཚོ་གི་ངེས་པར་དུ། ཕེབས་དུས་ནས་ངེས་པར་དུ་རྣམ་པ་ཚོ་གིས་ནི་དང་པོ་ཉིད་ནས་ནི་སོ་སོ་གིས་ནི་ཆམ་པ་དང་དེ་ནས་མི་ན་ཆེད་དུ་མི་ཚོགས་མང་པོ་ཅིག་ཡོང་འདུག་ཐ་ལ་མང་པོ་ཅིག་ཡོང་གི་ཡོད་འདུག་སོང་ཙང་དེ་ལས་དེ་ང་རང་ཚོ་གིས་ནི་ཆམ་པ་དེ་ནི་ན་མི་སྲིད་པ་མ་རེད། རྣམ་པ་ཚོ་གིས་མཱསк་གནང་ཡ་དེ་རྩ་བ་ཉིད་ནས་དྲན་པ་མ་བརྗེད་རོགས་ཞུ་ཡ་ཡིན། མཱསк་གིས་ན་ཚ་ག་ཚོད་སྐྱོབ་ཀྱི་ཡོད་མེད་རེད་ད་ང་རང་ཚོ་མཁྱེན་གསལ་རེད། ང་རང་ཚོ་ཀོ་རོ་ན་ན་འོང་འདུག་དེ་སྐབས་དུས་ག་ནི་ག་ཚོད་ཀྱི་སྲུང་སྐྱོབ་ཆེན་པོ་ཡིན་མིན་ལ་དེ་རྩ་བ་ཉིད་ནས་རྩ་བ་རྣམ་པ་ཉིད་ནས་རྣམ་པ་ཚོ་ལ་རྩ་བ་ཉིད་ནས་ཞུ་དགོས་ཡོད་མ་རེད། ཆ་ཚང་ལ་མཁྱེན་གསལ་རེད། སོང་ཙང་མཱསк་གོན་ཡ་དང་གཅིག་ཨ་ནི་ཡར་མར་འགྲོ་དུས་ག་དུས་སོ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 ་མཉམ་དུ་རོགས་པ་ཨ་ནི་རོགས་པ་མཉམ་དུ་འགྲོ་ཡ་དང་ཡང་འཐོར་ནས་མ་འགྲོ་བ་བྱེད། འོ་དེ་ནས་རྣམ་པ་ཚོ་གི་དེ་ནས་གནང་རོགས་བྱེད་ཞུ་ཡ་ཡིན། གཞན་ཕན་བཤད་སྒྲུབ་གླིང་གི་ངོས་ནས་རྣམ་པ་ཚོ་ལ་འཇུག་སྐུལ་ཞུ་ཡ་ཡིན། སོང་ཙང་ང་ཚོ་འདི་ནས་འགྲོ་དུས་སྐབས་ནི་ང་རང་ཚོ་ཁྱིམ་ཚང་མཉམ་དུ་འགྲོ་གི་ཡོད་རེད། ཨ་ནི་ཚུར་ལ་ཕེབས་དུས་སྐབས་ང་རང་ཚོ་ཁྱིམ་ཚང་མཉམ་ཕེབས་ཐུབ་པ་ཅིག་ང་རང་ཚོ་ཨ་ནི་ཆ་ཚང་མི་གཅིག་དང་གཅིག་ངོས་ལ་འགན་ཡོད་རེད་ཞུ་ཡ་ཡིན། སོང་ཙང་ཆ་ཚང་གིས་ཨ་ནི་གཅིག་བྱས་པ་ཡིན་ན་དེ་ག་རེ་ཡིན་ན་དེ་ནི་རྐྱེན་ངན་དེ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་དྲན་གྱི་འདུག་མ་གཏོགས་ནི་ཡང་དེ་འདྲའི་གི་རྐྱེན་ངན་དེ་ནི་ཡོང་མི་སྲིད་པ་མ་རེད། ང་རང་ཚོ་ལ་ཨ་ནི་ཚེ་ཕྱི་མ་དང་ཚེ་འདི་ཉིད་ལ་ང་རང་ཚོ་གི་རྔན་པ་ཆེན་མོ་ཅིག་རག་ཡོང་གི་རེད། དོགས་པ་རྩ་བ་ཉིད་ནས་ཡོད་མ་རེད། རྩ་བའི་བླ་མ་གིས་ང་རང་ཚོ་ནི་བྱིན་རླབས་གནང་འོང་དུས་ད་ག་རང་ཁོ་རང་གིས་ང་ཚེ་འདི་དང་ཚེ་ཕྱི་མ་གཉིས་ཀྱི་བྱིན་རླབས་ཡོང་དགོས་རེད། ད་གནས་སྐབས་ཀྱི་ང་རང་ཚོ་མི་ཚེ་ཅིག་སྐྱེལ་ནས་དེ་མི་གཅིག་ད་མི་གཅིག་ལུས་ཐོབ་ཡོང་དུས་ང་རང་ཚོ་མི་ཚེ་ཡག་པོ་ཅིག་སྐྱེལ་ནས་བསྡད་དགོས་འོང་དུས་མི་ཚེ་བདེ་ཐང་ཡོང་ཡ་དང་མི་ཚེ་ཁམས་བཟང་ཡོང་ཡ་དང་མི་ཚེ་སྐྱིད་པོ་ཡོང་ཡ་ལ་ག་རེ་བྱས་ན་ཕར་ཚུར་ལ་མཉམ་དུ་འདུ་འཛོམས་བྱས་ནས་ཨོ་ཨ་ནི་གཅིག་དང་གཅིག་གིས་ནི་དཔེ་གཟབ་གཟབ་བྱས་ནས་ཨོ་ལོ་ཆེན་པོ་དེ་ཚོ་ལ་ནི་ག་ཚོད་ཉན་ན་རྣམ་པ་ཚོ་གིས་ནི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། རང་དང་ད་སོ་སོ་སོ་ཁ་ཅིག་ད་དེ་འདྲའི་གི་ས་ཆ་དེ་འདྲའི་ནི་ལམ་ཁ་དེ་འདྲའི་འཁྲུག་ཨོ་ད་དེ་འདྲའི་བསྡད་མཁན་དེ་འདྲའི་ཅིག་མཚམས་མཚམས་དེ་འདྲའི་ཡོང་ང་རང་ཚོ་ལ་དེ་འདྲའི་ཐུག་སྲིད་ཀྱི་འདུག་བ། ཨོ་ཁོ་ཚོ་ལ་ལམ་ཁ་ག་བ་ཡོད་རེད། ཨ་ནི་ཁོ་ཚོ་ལམ་ཁ་དེ་འདྲའི་སྐད་ཀྱི་རོགས་པ་དེ་འདྲའི་བྱེད་རོགས་ཞུ་ཡ་ཡིན། ཨ་ནི་ཁོ་ཚོ་དེ་འདྲ་ནི་སྣང་མེད་བཏང་ནས་བཞག་མ་ཡག་པ། ཨ་ནི་རྒྱ་གར་ཡིན་ན་ག་རེ་ཡིན་ན་སུ་དང་སུ་ཡིན་ན་ངོ་ཤེས་མ་ཤེས་སྐད་ཆ་ཡོད་མ་རེད། རྣམ་པ་ཚོ་གིས་ཨ་ནི་མི་དང་མི་གཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨོ་མིའི་འདུ་ཤེས་བཞག་ནས་ཨོ་ཨ་ནི་ཁྱོད་ཚོ་བསམ་ཚུལ་ས་ཆ་ག་བ་ནས་རེད། ཨ་ནི་ཚང་མ་ག་བ་ནས་སླེབས་ཡིན་ལབ་ཡ་དང་། ཨོ་ད་དེ་ནས་དེ་ནས་སྤུ་གུ་དེ་འདྲ་ཡོང་སྲིད་ཀྱི་རེད། མི་ཆེན་པོ་དེ་འདྲ་ཡོང་སྲིད་ཀྱི་རེད། ང་རང་ལ་དེ་འདྲ་མང་པོ་ཅིག་མཐོང་ཚར་རེད། སོང་ཙང་དེ་སོང་ཙང་རྣམ་པ་ཚོ་དེ་འདྲ་གི་ཚོར་བ་དེ་ང་རང་དངོས་སུ་ཡོད་པ་སོང་ཙང་ངས་རྣམ་པ་ཚོ་ལ་ཁ་ཐུག་གི་ནི་ཤེར་བྱེད་བྱ་ཡིན་སྐད་ཆ་དེ་རོ། སོང་ཙང་ད་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་གི་ཁོང་ཚོ་ལ་ནི་ཁ་ཚ་ཁ་ཐུག་ནི་ཁོང་ཚོ་ནི་ཁོང་ཚོ་ལ་ནི་ལམ་ཁ་འདྲ་བོ་མ་ཤེས་ན་ལམ་ཁ་འདྲ་བོ་ལབ་ནས་རོ། སྣང་མེད་བཏང་ནས་མ་བཞག་རོགས་བྱེད། སོ་སོ་ད་ཁོ་མི་གཞན་མ་ཅིག་ལ་ཆ་ཅིག་དེ་སྐད་ཆ་མ་རེད་འགྲོ་བ། ད་ང་ཚོ་ནང་ལ་ད་ང་རང་ཚོ་གཙོ་བོ་ག་རེ་ཟེར་ན་ང་རང་ཚོ་ག་རེ་བྱེད་ན་ཁོང་ཚོ་ནི་འབད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འོ་འགྲོ་བ་མིའི་འདུ་ཤེས་བཞག་ནས་མི་ལ་མི་གཅིག་གི་རོགས་པ་ཡིན་ངེས་པར་དུ་གནང་རོགས་བྱེད་ཞུ་བ་ཡིན། བོད་སྐད་ནང་ལ་དེ་ནས་འདི་ཙམ་ཅིག་ཡིན། འདི་ཙམ་ལ་ནི་མཚམས་སྦྱོར་བྱ་ཡིན། ད་འདི་ལྟས་ངན་ལ་དྭགས་སྐད་ནང་ལ་ནི་ཚིག་སུ་བསྒྱུར་ནས་ཡོད་ལེ་རུ་གོ་འདུག་ཐོག་མར་གྱི་ཆ་ལ་ཨ་ནི་ང་དག་ས་ཨ་ནི་ང་དང་ཡི་ནི་ཡེ་སྤུན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཨ་ནི་ཇུ་ལེ་ཞུ་ཞིག་དང་། དེ་ནས་དེ་རིང་ད་ཡི་ནི་གཞན་ཕན་བཤད་སྒྲུབ་གླིང་གི་རང་ཉིད་ཀྱི་སྒོ་ནས་དེ་ནས་ད་རྣམ་པ་ཚོ་ངེད་རང་ཚང་མ་ལ་ནི་རེ་སྐུལ་ཐེངས་གཅིག་ཞིག་དེ་ནས་ཅི་ཡིན་ཟེར་ན། དེ་ནས་དག་ས་ང་དང་ཨ་ནི་ང་དང་ཚང་མ་ཨ་ནི་རྩ་བའི་བླ་མ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ཨ་ནི་ཁོང་གི་བཀའ་སློབ་ཨ་ནི་ཟབ་མོ་ང་ཅིག་ཅིག་གོ་སྐབས་བཟང་པོ་ཡང་ང་དང་ཐོབ་སྟེ་ཡིན་ནོག་ཡང་ང་དང་བསོད་བདེ་ས་ཨ་ནི་བསོད་བདེ་དང་བསོད་ནམས་ཆེན་མོ་ཞིག་ང་དང་ཡང་བསགས་ཅེས་སི་གོ་སྐབས་བཟང་པོ་ཞིག་ང་དང་ཡང་ཐོབ་སྟེ་ཡིན་ནོག་སོང་པ་སང་དེའོ་ང་དང་མ་ནི་མི་ཚེ་ན་དེ་ང་དང་མ་ནི་རྗེད་ཅེས་མེད་མཁན་ནི། འོ་དེ་ཟུག་ནི་དག་ས་ཨི་ཟུག་ང་དང་ཟུག་གསུང་ཆོས་བཟང་མོ་ང་དང་རང་ནི་བསོད་ནམས་ཅིག་བསགས་ཏེ་མེད་ན་ཚེ་སྔ་མ་ང་དང་བསོད་ནམས་ཅིག་བསགས་ཏེ་མེད་ན་ཚེ་འདི་གི་ང་དང་མ་ནི་ཐོབ་མ་ནོག་དེ་ང་དང་ཚེ་སྔ་མའི་ཨ་ནི་ལས་བཟང་པོ་བཅོས་མཁན་ནི་འབྲས་བུ་ཡིན་མཁན་པོ་གསང་བ་སངས་རྒྱས་ཡིན་ནོག་སོང་པ་སང་དེ་བས་ང་དང་ཨ་ནི་བདེན་པ་རང་རྩ་བའི་བླ་མའི་ཀ་ནས་ང་དང་ཨི་ཟུག་གསུང་ཆོས་བཟང་མོ་ཐོབ་ཅེས་སི་ང་དང་གོ་སྐབས་བཟང་པོ་ཞིག་ང་དང་ཐོབ་དང་ཐོབ་བཞིན་པ་ཞིག་ཡིན་ནོག་སོང་ཙང་ད་དེ་དུས་པའི་ཀ་ད་ང་དང་ཡང་མཚམས་མཚམས་ལ་ང་དང་ཅི་ཡོང་ནོག་ཟེར་ན་ང་དང་པད་ད་ང་དང་ཨ་ནི་ཡང་ང་དང་དག་ས་ང་དང་རྡོ་རྗེ་གདན་ལ་ཕེབས་དང་ཕེབས་བཞིན་པ་ཡིན་ནོག་སོང་པ་སང་དེ་ལ་ང་དང་མི་མང་པོ་ཞིག་འདུ་འཛོམས་སྐྱོད་ད་ནོག་དེ་ནི་གཞན་ཕན་བཤད་སྒྲུབ་གླིང་དང་ང་ཅི་ཚོགས་པ་གི་དེ་ན་གཞན་ཕན་ཟེར་མཁན་པོ་མི་གི་ལ་ཅིག་ཕན་ན་སེམས་ཅན་ང་ཅི་དམིགས་ཡུལ་ཚུ་ཙོགས་ཤིག་གི་ནི་འདི་ཟུག་ཞིག་ཡིན། སོང་པ་སང་དེ་ངེད་རང་ཚོ་གི་ན་ནི་ངོ་ནི་གཟབ་གཟབ་ཅོ་དགོས་ཤེས་ཅི་ནོག་ཟེར་ན་ང་དང་མི་མང་པོ་ཞིག་འདུ་འཛོམས་ཆ་ཅིག་པོ་ན་ཅི་སྐྱོད་ད་ནོག་ཟེར་ན་ད་དེ་ན་ང་དང་ནི་ལོ་ཆེན་མོ་སྐྱོད་མཁན་དང་དེ་ནས་དེ་ཚོ་གི་པ་ཕྲུ་གུ་ཆུང་ཆུང་དང་དེ་ནས་དེ་ཚོ་ང་དང་ཅ་ལག་ནི་ང་དང་དེ་ནས་ཅི་ཟེར་ན་མི་འདུག་ད་ང་དང་ནི་དངུལ་ལེན་པེ་ནེ་ལེན་ན་ཅི་ཟེར་ན་ད་ག་ཟུག་ཞིག་ན་ད་དེ་ཚོ་ཀུན་ནས་ནི་ཡང་པ་མོ་བལ་ཟེར་མཁན་ཙོགས་ད་དེ་ཚོ་གི་ནི་ཡང་དེ་ཚོ་གི་ཡང་རྐུན་མ་ཡང་ཤོར་ཅེས་ཟེར་ཅིང་ཉེན་ཁ་ནང་མི་འདྲ་ཆེན་མོ་མི་འདྲ་མི་འདྲ་ཡོང་སྲིད་ད་ནོག་དེ་ནས་ལོ་ཆེན་མོ་ངོ་ན་ཨ་ནི་ང་དང་ཚང་མ་ལོག་སྟེ་ཨ་ནི་རུབ་སྟེ་ཨ་ནི་ཡ་ཏོ་ཅོ་ཅེས་པོ་ཧ་ཅང་གི་གལ་ཆེན་མོ་ནོག་ཞུ་ཅེས་ཡིན། ཁོང་སྣང་མེད་མ་ས་ལ་ཨ་ནི་ཁོང་རང་ཡིན་ན་གཞན་ཡིན་ད་མི་ཞིག་ཡིན་པའི་ཆ་ལ་ཨ་ངོ་སྤུན་ནས་ནག་མཐོང་མཁན་བྱུང་ན་ངེས་པར་དུ་ཚང་མ་ཨ་ནི་མཉམ་པོ་འདུ་འཛོམས་མཛད་དེ་ཨ་ནི་ཡ་ཏོ་མཛད་ལོ། ཁོང་ན་ལམ་མ་ཤེས་ལུས་མཁན་འདི་ཚོ་གྱུར་ན་མི་ནས་སྣང་མེད་པོ་བོར་མ་མཛད་ད་ཁོང་ལམ་སྟན་ལོ། དེ་ང་དང་ཚང་མས་ངེས་པར་དུ་ཨ་ནི་དེ་བ་ཅིག་འགྱུར་ར་ནོག་ཟེར་ན་དེ་བ་ཆོས་ཤིག་འགྱུར་ར་ནོག་དེ་བ་ང་དང་ཆོས་ཤེས་ནོག་ཆོས་ཟེར་མཁན་པོ་ཅི་ཟེར་ནོག་ཟེར་ན་ང་དང་རྡོག་རྡོག་པོ་ཅི་ཟེར་ན་ཆོས་ཟེར་མཁན་པོ་སྤེ་ར་བཏང་དེ་ནོག་དེ་བ་ཆོས་ཅི་ཟེར་ནོག་ཟེར་ན་ང་དང་ནང་ལོགས་སེམས་ཅིག་མ་འདུ་མ་འགྲིག་པ་ཅིག་མ་ཅིག་སོང་ཟེར་ན་དེ་བ་འགྲིག་པ་ཆོས་ཅི་ན་ང་དང་ཅིག་ཅོ་དགོས་ཟེར་ཀྱང་ཅོ་ཅེས་པོ་ཅི་ན་ང་དང་བསམ་བློ་རྒྱ་ལ་ཅིག་ཁུར་ཏེ་ང་དང་ཅིག་ཅོ་དགོས་ཟེར་ཀྱང་བསམ་བློ་རྒྱ་ལ་ཅིག་ཁུར་ཏེ་ཅིག་ཅོ་ན་དེ་ཅི་འགྱུར་ར་ཀྱང་ཟེར་ན་ཆོས་འགྱུར་ར་ཀྱང་ས་ལ་ལས་འོ་འདུག་སོང་པ་སང་འོ་འདུག་ཞིག་ཞུ་ཅེས་ཡིན། སོང་པ་སང་སུ་ཞིག་མི་ཞིག་མཐོང་ན་ནི་ག་ཟུག་ཞིག་མཐོང་ན་ནི་ཡང་། ཁོང་ལམ་མ་ནི་མ་འགྲོ་སྟངས་མ་ཤེས་ས་གཅིག་མ་ཤེས་ས་ལམ་ཁ་ཞིག་ལུས་ཏེ་ཡོད་ན་ལམ་ཁ་ག་ནས་ཡིན་ཟེར་སྤེ་ར་དྲིས་ཏེ་ནི་ཁོང་ལམ་ཁ་ཚོ་ཞིག་སྟན་ཅེས་སི་མཚམས་མཚམས་ནི་ཨ་ནི་རྒྱབ་སྐྱོར་ཉམ་ག་ཉན་ཅི་ཡིན་མཛད་རོགས་ཞེས་ཞུ་ཞིག་དང་། དེ་ནས་རང་རང་སོ་སོ་གི་ཨ་ནི་ཡིན་ནང་ད་ཡང་བ་ཡང་བ་སྐྱོད་ཙ་ན་ངེས་པར་དུ་ཨ་ནི་མག་སྐུ་ནམ་ཚ་མཛད་ཞུ་ཅེས་ཡིན། མག་སོ་མ་ནི་གལ་ཆེན་མོ་ཡིན་ནོག་ད་ཅི་ཟེར་ན་མི་མང་པོ་ཞིག་འདུ་འཛོམས་སྐྱོད་ད་གཅིག་པོ་ནང་ཅི་སྐྱོད་ཟེར་ན་ཐལ་བ་མང་པོ་ཞིག་ལངས་ཏེ་ཡོང་ནོག་དེ་ག་ན་ན་ཚ་མང་པོ་ཡོང་ནོག་ཐལ་བ་སྐྱོད་དེ་ཅི་ཡོང་ནོག་ཟེར་ན་ན་ཚ་མ་སོག་པོ་མང་པོ་ཡོང་ནོག་ཐལ་བའི་ནང་ལོགས་ཅི་སྐྱག་ཟེར་ན་པ་ཏེ་དྲི་མ་ཚང་མ་དེ་ཆུ་ནང་དེ་ཀི་ཚང་མ་ཁྱིལ་ཆུ་ཚང་མ་འོད་ཁང་དེ་ཚང་མ་ཐལ་བའི་ནང་མིག་སོང་སེ་དེ་ཟུག་དེ་ཚང་མ་པ་མང་པོ་ཚང་མ་བཙོག་པོ་ཚང་མ་ང་དེ་ནང་ཁུང་ན་ཆ་ནོག་དེ་ནང་ཁུང་ན་ཆ་ན་ང་ད་པ་ནད་པ་ནད་རྐྱང་ཅོ་ཅེས་སི་ཉེན་ཁ་ཞིག་ཆེན་མོ་ཡོང་ནོག་དེ་ནས་དེ་ན་དེ་ན་ཚ་ཁེ་དེ་ན་ང་ད་མི་ཚེ་ཁོ་རང་གནོད་ཅེས་སི་ཉེན་ཁ་ཆེན་མོ་ཡོང་ནོག་སོང་པ་སང་འདི་བས་ངེས་པར་དུ་མག་སྣམས་སེ་སྐྱོད་ཅེས་ཚང་མས་མག་སོ་ངེས་པར་དུ་སྣམས་སེ་འཇུག་ཅེས། དེ་ནས་ཅི་ཞིག་ཡིན་ན་དེ་ནས་མང་སང་ཕྱི་དྲོ་བ་ནས་མང་སང་པ་མི་མང་པོ་ཞིག་འདུ་འཛོམས་སྐྱོད་ན་དེ་བས་དུ་ན་མང་སང་དེ་དུས་ཁ་ཚོ་དང་ཚེ་དང་མི་འཇུག་ཅེས་ཙམ་ངེས་ཐུག་ག་དང་མག་སྣམས་སེ། ཁྱེད་ན་ཐལ་བ་ཆ་མི་བཅུག་ཅེས། ང་དང་ཚང་མས་ངེས་པར་དུ་ནི་རང་རང་ཕྲུ་གུ་ཞིག་ཡིན་ན་འདྲ་གཞན་མ་ཞིག་ཡིན་ན་འདྲ། ཁ་ཅིག་ག་ཡང་དེ་ཚོ་པ་ནི་མག་ཉོ་ཅེས་སི་པེ་ནེ་དེ་ཚོ་མེད་མཁན་ན་ཁོང་ལ་མག་སོ་བིག་བཏང་སྟེ་འུ་ཚོ་གི་མག་ཟོག་ཉོས་སེ་ཟུག་སལ་ཐུབ་ན་མ་ནི་དེ་བ་དགེ་བའི་ཆོས་ཤིག་གྱུར་རེད་ཀྱག་སོང་ཙང་རྣམ་པ་ཚོ་ཚང་མ་ལ་དེ་རེ་སྐུལ་འཐེན་ན། སོང་ཙང་གཅིག་དང་གཅིག་དེ་ཚོ་ཡོད་ནས་ལམ་མ་ཐུབ་འོ་ཐུག་གི་གཅིག་མ་ཤེས་ས་འདུག་སོང་ཙང་ཡོད་ན་ཁོང་ཨ་ནི་ངེས་པར་དུ་རྒྱབ་སྐྱོར་མཛད་རོགས་ཞེས་ཞུ་ཅེས་ཡིན། གཞན་ཕན་བཤད་སྒྲུབ་གླིང་གི་ངོས་ནས་ད་ག་རང་ཞུ་ཅེས་ཡིན། ཅི་ཟེར་ན་དག་ས་ང་དང་ཨ་ནི་བོད་གཞོན་ནུ་ཚོགས་པའི་ཆུང་ནས་ཁོ་རང་ཡང་རྒྱབ་སྐྱོར་མཛད་དང་མཛད་བཞིན་པ་ཡིན་ནོག་དག་ས་ང་དང་ཊེ་ཤན་དང་འདི་ཚོ་ཀུན་ན་ནི་གང་གོན་གོན་ལ་ནི་ཁོང་ཨ་ནི་ཚུར་རོགས་པ་ཆོ་ཧེ་ཐོ་ཅོ་ཁ་འདི་ཚོ་ཀུན་ནི་འདི་འབའི་སྐྱོད་དེ་ཀྱག་ཁོང་ང་དང་ཨ་ནི་ཚང་མའི་ཚབ་ཞུས་སེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཅེས་དང་ཁོང་ནི་ཅི་གསུང་མཁན་པོ་ཨ་ནི་ངེས་པར་དུ་ཨ་ནི་ཉན་ཅེས་ཁོང་སྣང་མེད་མ་མཛད་ཞུ་ཅེས་ཡིན། ཁོང་པད་ང་དང་པད་ང་ཏི་པའི་པད་ཝོ་ལན་ཊར་ར་བིངས་ཏེ་ཨ་ནི་ཅིག་མཛད་དེ་འཇིག་ན་ཡོད་ཀྱག་གསུངས་པ་སང་ང་དང་ཚང་མས་ཁོང་རྒྱབ་སྐྱོར་མཛད་དེ་ཁོང་ཟེར་མཁན་ཚང་མ་ཉན་ཏེ་འོ་ཁོང་ཟེར་མཁན་པོ་ལ་ཡ་ཟུག་སྣང་མེད་མ་ནས་མ་ས་ཟུག་ཅེས་ཡིན། ཁོང་ཙམ་ཅིག་དཀགས་པོ་ཡོད་ཀྱག་ད་ག་མ་ང་དང་ཚང་མ་ཧ་གོ་དགོས་ཤེས་པོ་ཧ་ཅང་གི་གལ་ཆེན་མོ་ཡོད་ཀྱག་གསུངས་པ་སང་འདི་ཕི་ཨ་ནི་ཁོང་ཟེར་མཁན་པོ་ངེས་པར་དུ་ཁ་ལ་ནི་ཉན་རོགས་ཟུག་ཅེས་ཡིན། བདེན་པ་རང་ཁོང་ང་དང་ཕི་ང་དེ་རྒྱབ་སྐྱོར་ཕི་སྦྱངས་ཏེ་ཡོད་ཀྱག་གསུངས་པ་སང་འུ་ཟུག་ཞིག་ཁོང་སྣང་མེད་མ་མཛད་ཞུ་ཅེས་ཡིན། དེ་ནས་མཐའ་མའི་ཀ་ཞུ་ཅེས་དེ་ཡིན། ད་རྩ་བའི་བླ་མའི་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ཁོང་གི་ཨ་ནི་སྐུ་ཚེ་ཡུན་རིང་དུ་གནས་པ་དང་ཨ་ནི་སངས་རྒྱས་བསྟན་པ་ཨ་ནི་ཡུན་རིང་དུ་གནས་ཅེས་སི་ཨ་ནི་ཚང་མས་ཨ་ནི་སྨོན་ལམ་གང་མང་མཛད་རོགས་ཞུ་ཅེས་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཇུ་ལེ།